བོད་ཀྱི་བསྟན་པར་དག་ཐེར་མཛད་པའི་དབེན་པའི་རི་ཁྲོད། འབྲོག་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་། དགེ་ལུགས་པ་ཞིག་ཡིན་ན། དགའ་ལྡན་དགོན་པ་མཇལ་བ་ནི་དབུས་གཙང་གི་གནས་མཇལ་ལས་ཆེས་གལ་ཆེ་བ་ཞིག་ཡིན་ཏེ། འདི་ནི་རྗེ་ཙོང་ཁ་བས་དངོས་སུ་བཏབ་པའི་དགོན་པ་སྟེ། དགེ་ལུགས་པའི་མ་དགོན་ཡིན་ཞིང་། རྗེ་བླ་མའི་གདུབ་མཚོ་དགའ་ལྡན་གསེར་ཁྲི་དག་ཀྱང་གནས་འདིར་བྱོན་པ་རེད། དེ་བས་དགོན་འདི་ནི་དགེ་ལུགས་པའི་བསྟན་པའི་འབྱུང་ཁུངས་སུ་ངོས་འཛིན་བཞིན་ཡོད། འབྲོག་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་ནི། དབང་བསྐུར་རིའི་ལྡེབས་བཙུན་མོ་གདངས་ཀྱི་མདུན་ངོས་བཀོག་པ་རིའི་ལྡེབས་སུ་གནས་ཡོད། རིའི་མིང་། འབྲོག་རི་བོ་དགའ་ལྡན་ཟེར་བས། དགའ་ལྡན་པའམ་དགའ་ལྡན་ཞེས་པའི་དགོན་པའི་མིང་ལ་གྱུར་ཅིང་། རིམ་བཞིན་གྲུབ་མཐའི་མིང་དུ་གྱུར། རྗེ་ཙོང་ཁ་བ་ཆེན་པོ་བློ་བཟང་གྲགས་པས་བོད་རབ་བྱུང་བདུན་པའི་ས་གླང་། སྤྱི་ལོ་1409་ལོར་ཐོག་མར་ཕྱག་བཏབ། རི་འདིའི་མཐའ་སྐོར་དུ་རང་བྱོན་དུ་མ་མཇལ་རྒྱུ་ཡོད་པ་དང་། ལྷག་པར་མོང་གོ་བས་གཏེར་དུ་སྦས་པའི་དུང་དཀར། རྗེ་ཙོང་ཁ་བ་ཆེན་པོས་གཏེར་ནས་བཞེས་ཏེ། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་ལ་གནང་བ་སོགས་ལོ་རྒྱུས་མང་བོ་ཡོད། རྗེ་ཙོང་ཁ་བ་ཆེན་པོ་དགུང་གྲངས་16་ལ། མདོ་སྨད་ཙོང་ཁའི་ཡུལ་ནས་དབུས་ཕྱོགས་སུ་བྱོན་ནས། རྗེ་བཙུན་རེད་མདའ་བ། བླ་མ་དབུ་མ་བ་དཔའ་བོ་རྡོ་རྗེ། རྗེ་བཙུན་འཇམ་དབྱངས། ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་སོགས་བཤེས་གཉེན་བཅུ་ཕྲག་བཞི་ཙམ་བསྟེན་ནས། མདོ་སྔགས་ཀྱི་གཞུང་ལུགས་མཐའ་དག་ལ་ཐོས་བསམ་སྒོམ་གསུམ་རྒྱ་ཆེན་པོ་གནང་བས། སྙན་པའི་གྲགས་པ་རྒྱལ་ཁམས་ཀུན་ཏུ་ཁྱབ་ཅིང་། བླ་མ་རེད་མདའ་བས། གངས་ཅན་མཁས་པའི་གཙུག་རྒྱན་ཞེས་བསྔགས་པ་བཞིན། མཁས་གྲུབ་ཀུན་གྱི་གཙུག་གི་རྒྱན་དུ་གྱུར། རྗེ་ཙོང་ཁ་བ་དགུང་གྲངས་51་བར། དཔོན་སློབ་རྣམས་གནས་ངེས་མེད་ཀྱི་འགྲོ་དོན་ཁོ་ན་མཛད། རྗེ་སྐུ་ན་མཐོ་བའི་སྐུ་ངལ་གྱིས་བུ་སློབ་དང་། སྦྱིན་བདག་རྣམས་ཀྱིས་གདན་ས་ཞིག་གདབ་རྒྱུའི་ཞུ་བ་ནན་གྱིས་ཕུལ་བར་བརྟེན། ཞལ་གྱིས་བཞེས་ནས། འདུལ་བ་འཛིན་པ་གྲགས་པ་རྒྱལ་མཚན་དང་། དཀའ་བཅུ་བ་རྒྱལ་ཚབ་དར་མ་རིན་ཆེན་སོགས་དམ་པ་དགུ་དང་འགྲོགས་ཏེ་འབྲོག་རི་བོར་བྱོན། ཆུ་མེད་པ་ལ་རྗེ་རིན་པོ་ཆེ་ནས་ཕྱག་མཛུབ་གཏད་པས་ཆུ་བརྡོལ་ཏེ། ཆུ་མིག་བཅུ་གསོ་བྱ་བ་བྱུང་། དམ་ཅན་ཆོས་རྒྱལ་གྱི་ཞལ་འབག་དང་། དུང་དཀར་གཏེར་ནས་བཞེས་ཏེ་གནས་དེར་གདན་ས་བཞེངས་རྒྱུ་ཐག་བཅད། འདུལ་བ་འཛིན་པ་གྲགས་པ་རྒྱལ་མཚན་དང་། རྒྱལ་ཚབ་སོགས་དགེ་འདུན་500་ལྷག་ཙམ་ཕེབས་ནས་འདུལ་བ་ཕྱག་ལེན་བཙུགས། ཕག་གྲུ་སྡེ་སྲིད་དབང་གྲགས་པ་རྒྱལ་མཚན་དང་། སི་ཏུའི་བརྒྱུད་པ་བློན་རྒྱལ་བྲག་དཀར་ནང་སོ་རིན་ཆེན་ལྷུན་པོ། ནང་སོ་རྒྱལ་པོ་སྤུན་མཆེད་རྒྱ་མ་ཁྲི་དཔོན་སོགས་ཀྱིས་སྦྱིན་བདག་བྱས། ལོ་དེའི་རིང་ལ་ཚོགས་ཆེན་འདུ་ཁང་ཀ་བ་108་དང་། ཀ་རིང་12་ཡོད་པ་དང་རྗེའི་གཟིམ་ཁང་། གཙང་ཁང་། གྲྭ་ཤག་70་གྲུབ་ཅིང་། གྲྭ་ཤག་བརྒྱ་ཕྲག་གི་རྨང་གཞི་བཏིང་། ལྷོ་བྲག་ནམ་མཁའ་རྒྱལ་མཚན་གྱི་ལུང་བསྟན་ལྟར་གདན་སའི་མིང་ལ་དགའ་ལྡན་ཞེས་གསོལ། 1419་ལོའི་བོད་ཟླ་2་པའི་ཚེས་5་ཉིན། རྗེ་ཙོང་ཁ་བ་འཁོར་དང་བཅས་པ་དགའ་ལྡན་དུ་ཕེབས་ནས་མདོ་སྔགས་ཆོས་ཀྱི་འཁོར་ལོ་བསྐོར། དགོན་པ་དེར་གྲྭ་ཚང་ལས་རྗེ་ཙོང་ཁ་བའི་དངོས་སློབ་ཤར་བ་རིན་ཆེན་རྒྱལ་མཚན་གྱིས་ཤར་རྩེ་གྲྭ་ཚང་ཕྱག་བཏབ། གྲྭ་ཚང་དེར་ཁང་ཚན་11་དང་། བོད་པ་མི་ཚན་བཅས་ཁྱོན་བརྒྱད་ཡོད། བྱང་རྩེ་གྲྭ་ཚང་ནི་རྗེ་ཙོང་ཁ་བའི་དངོས་སློབ་ཧོར་སྟོན་ནམ་མཁའ་དཔལ་འབར་བས་ཐོག་མར་ཕྱག་བཏབ། གྲྭ་ཚང་དེར་ཁང་ཚན་12་ཡོད། བྱང་རྩེ་གྲྭ་ཚང་ལ་མི་ཚན་17་ཡོད། དགོན་དེར་ཚོགས་ཆེན་དང་ཡངས་པ་ཅན། ལྔ་མཆོད་ཁང་། བྱང་རྩེ་རི་ཁྲོད། གཟིམ་ཆུང་འོད་ཟེར་སྦུག་རྒྱུད་ཁང་བཅས་པ་དང་། 1416་ལོར་གསང་སྔགས་ཀྱི་སྒྲུབ་མཆོད་ཁང་ཀ་བ་72་ཡོད་པ། གཙང་ཁང་ཁྱམས་ར་དང་བཅས་པ་གསར་དུ་བསྐྲུན། དེའི་རྗེས་སུ་རྗེའི་དངོས་སློབ་དག་གིས་འཛིན་སྐྱོང་སྤེལ་གསུམ་མཛད་པས་རི་བོ་དགེ་ལུགས་པའི་བསྟན་པ་ཡུལ་གྲུ་ཀུན་ཏུ་ཁྱབ། དགའ་ལྡན་གསེར་ཁྲི་རིམ་བྱོན་གྱིས་སྐྱོང་བར་མཛད་ཅིང་། རྗེས་ནས་ད་ལྟའི་བར་དུ་ཁྲི་རབས་102་བྱུང་། སྤྱིར་ན་དགའ་ལྡན་དགོན་པའི་དགེ་འདུན་ཞལ་གྲངས་3300་ཡིན་རུང་། 1959་ལོར་དགེ་འདུན་4400་ལྷག་ཙམ་བཞུགས་སོ། དགའ་ལྡན་དགོན་འདིར་རྗེ་བླ་མའི་གསེར་གདུང་ཆེན་མོ་དང་། འཇམ་དབྱངས་གཙང་བ་བདུན་གྱི་སྐུ་གདུང་བཞུགས་ཡོད། རྗེ་ཉིད་ཀྱིས་བཞེངས་པའི་ཐུབ་དབང་ཚུལ་ཁྲིམས་སོགས་གསེར་ཟངས་དང་ལི་མ། དཀྱིལ་འཁོར། གདུང་རྟེན། ལྡེབས་རིས་སོགས་དང་། མི་དབང་ཕོ་ལྷ་བསོད་ནམས་སྟོབས་རྒྱལ་གྱིས་བཞེངས་པའི་གསེར་བྲིས་ཀྱི་བཀའ་འགྱུར། སྲས་ཐང་གཙོ་འཁོར་ཐང་ཀ་23་སོགས་ཡོད་ཚད་རིག་གནས་གསར་བརྗེའི་སྐབས་རྩ་གཏོར་དུ་སོང་། དགའ་ལྡན་དགོན་པའི་ཁང་ཚན་དང་ལྷ་ཁང་གི་སྐུའི་དབུ་རྒྱན་དང་སྙན་རྒྱན། ཕྲ་རྒྱན། སྐུ་གདུང་གི་ཕྲ་རྒྱན། གསེར་ཀོང་། དངུལ་ཀོང་། གསེར་དུང་། མཆོད་རྫས་སོགས་བསྡོམས་དོ་18་ཡོད་པར་གྲགས། རྗེས་གསེར་གདུང་གཏོར་ནས་དམར་གདུང་འགོག་པ་རིར་བཤིག་ལ། ཕུལ་སར་དེང་སང་མཆོད་རྟེན་ཆུང་ཆུང་ཞིག་བཞེངས་ཡོད། དེའི་རྗེས་སྟག་རྩེ་རྫོང་ཡན་དང་། ལ་མོ་གྲོང་ཚོ་མན་གྱི་མི་སུ་བྱུང་གིས་རྩ་གཏོར་དང་། གོ་ཐོས་ལ་ཁང་རྡིབ་ཐེབས་ནས་མི་ཤི་རྨས་ཀྱང་བྱུང་། དགེ་བའི་བཤེས་གཉེན་འབྲོག་མི་བྱམས་པ་བློ་གྲོས་མཆོག་གིས་སྲོག་བསྡོས་ནས་རྗེའི་དབུ་ཐོད་ཆ་ཤས་དང་། རིང་བསྲེལ། གདུང་རུས། གདུང་ཐོད་མི་ཉུང་བ་ཞིག་གསང་ཉར་ཐུབ་པ་བྱུང་། 1980་ལོ་ནས་དད་ལྡན་མང་ཚོགས་ཁག་གིས་ལྔ་མཆོད་ཁང་དང་། གསེར་གདུང་ཆེན་མོ་སོགས་བསྐྱར་བཞེངས་བྱས། རིམ་པར་ངག་དབང་རྒྱ་མཚོ་རིན་པོ་ཆེའི་གཟིམ་ཤག་ཏུ་དབུ་ཐོད་ཆ་ཤས་དང་། རིང་བསྲེལ། གདུང་རུས། གདུང་ཐོད་མི་ཉུང་བ་ཞིག་གསང་ཉར་ཐུབ་པ་རྣམས་བཞུགས་སུ་གསོལ་བའི་གསེར་གྱི་མཆོད་རྟེན་ཁྲུ་གང་ཙམ་བྱས་པ་ཞིག་གསར་བཞེངས་མཛད། 2001་ལོར་གུང་ཐང་འཇིགས་མེད་བསྟན་པའི་དབང་ཕྱུག་མཆོག་གིས་གསེར་རྒྱ་མ་300་ཕུལ་ནས་དགའ་ལྡན་གསེར་གདུང་ཆེན་མོ་བསྐྱར་བཞེངས་བྱས། དགའ་ལྡན་གསེར་ཁྲི་ལ་མཇལ་མ་ཐག་འདུ་ཁང་གི་སྒོ་རྒྱག་པའི་དུས་ཚོད་ལ་སླེབས་བྱུང་། དེ་བས་ཕྱི་སྐོར་ལ་སོང་ནས་ཕྱིར་དགའ་ལྡན་དགོན་པའི་མགྲོན་ཁང་དུ་ལོག་པ་ཡིན། མཚམས་རེར་བདག་དགའ་ལྡན་དགོན་པའི་མདུན་དུ་རང་ཉིད་གཅིག་པུ་བསྡད་ནས། དགའ་ལྡན་དགོན་པའི་མཚན་མོའི་རྣམ་པ་ལ་ཞིབ་ཏུ་བལྟས་པ་ཡིན། གནས་འདིར་བོད་ཀྱི་བསྟན་པར་དག་ཐེར་མཛད་པར་བསམ་ཞིང་བསམ་དུས། བདག་གི་ཡིད་ལ་དད་པ་ཞིག་དབང་མེད་དུ་སྐྱེས་འོང་མོད། མངགས་གཏོང་ཁང་གི་ཉེན་རྟོག་པའི་གླུ་དབྱངས་དེས་བདག་གི་བསམ་གཞིག་ཡང་ཡང་དཀྲོགས་སོང་། མཚན་མོར་སླེབས་སོང་། ལྡིར་སྐད་ཅིག་གིས་དགའ་ལྡན་དགོན་པའི་ལྷིང་འཇགས་དཀྲོགས་བྱུང་ལ། དེ་ནས་ཆོས་སྒྲས་རྩོད་པའི་སྐད་ཀྱིས་ཉེན་རྟོག་པའི་གླུ་དབྱངས་ཀྱང་སིལ་གྱིས་མནན་ནས། དབེན་པའི་རི་ཁྲོད་འདིར་ཆོས་ཀྱི་སྒྲ་དབྱངས་ཀྱིས་ཁྱབ་སོང་། ཞོགས་པར་མཇལ་དུ་འགྲོ་དུས། རྒྱ་མི་ཞིག་གིས་དགོན་པ་ན་གྲྭ་བ་གཅིག་ཀྱང་མེད་པའི་རྒྱུ་མཚན་ཅི་རེད། བདག་སྔ་མོ་ནས་འདིར་སླེབས་ཀྱང་། གྲྭ་བ་གཅིག་ཀྱང་མ་མཐོང་མོད། དམག་མི་མང་བོ་དགོན་པའི་གླིང་ན་རྒྱུ་བཞིན་འདུག་ཟེར། ངས་དེ་ཁྱོད་ཀྱིས་འདང་རྒྱོབ་ཞེས་བཤད། ངེད་གཉིས་ཀྱིས་མཇལ་སྐོར་གྲུབ་ནས་རླངས་འཁོར་ཞིག་ལས་མར་བབས་ཏེ་གཤམ་ནས་བབས་ཏེ། ཕྱིར་དགའ་ལྡན་དགོན་པར་ལྟ་དུས། དགའ་ལྡན་དགོན་པར་འགྲོ་བའི་ལམ་དེ་རི་ངོས་ནས་ཀྱག་ཀྱོག་གིས་རི་རྩེར་འཐེན་འདུག་པ་